ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། ཟླ་བ་འདིའི་ཕྱི་ཚེས་9ཉིན་ལ་ཡ་ཨ་རིའི་གཞུང་གི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་གིས་སྣེ་ཁྲིད་པའི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་ཞིག་གིས་རྒྱལ་ས་ལྡི་ལི་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་མོལ་ཞུས་ཡོད་པ་དང་། སྐབས་དེའི་དུས་སུ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་དང་། ད་ག་ནང་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་རེད། ད་ག་ནང་བཞིན་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གནད་ཡོད་མི་སྣ་ཁག་ཅིག་འདུག་བྱས་ནས་ལྷན་ཞུགས་གནང་ཡོད་པ་རེད། ད་རིང་གི་ང་ཚོའི་ལས་རིམ་དེའི་ཐོག་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་ལྷན་དུ་ཚད་མཐོའི་མཇལ་མོལ་དེའི་སྐོར་ལ་ཡ་བཅར་འདྲི་ཞུ་གི་ཡིན། ཐོག་མ་དེ་སྐུ་ངོ་ང་ཚོར་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་ངོ་དང་ཤོས་དེ་ལ་ད་ཨ་རིའི་གཞུང་གིས་ད་ལྟ་བསྐོ་བཞག་གནང་བཞག་པའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛེ་ཡ་མཆོག་ལྟ་བུ་ཆ་མཚོན་པ་ན། སྔ་ལོའི་ནང་ལོགས་ལ་ཡ་ད་ཅིག་ཕྱི་ཟླ་5པའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་མོལ་ཞུ་ཡ་དང་། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་མཇལ་མོལ་ཞུ་ཡ་རེད། ཨ་ནི་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་འདུག་བྱས་མཇལ་མོལ་ཞུ་ཡ་རེད་བ་ལ་ཡ། ད་ད་ལན་ཡང་སླར་ཡང་རྒྱལ་བ་རིན་པོ་ཆེ་དང་འདུག་བྱས་ནས་ལྡི་ལི་ལ་ཡ་མཇལ་མོལ་ཞུ་དགོས་ཡ་དེ་ག་འདྲ་འདུག། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཟེར་ད་ཌེ་མོ་ཀེ་རེ་ཊི་སི་དང་རི་པབ་ལི་ཀན་སི་དང་ད་ཆབ་སྲིད་ཚོགས་པ་གཉིས་ཡོང་གི་ཡོད་རེད་པ། སྟབས་ཡག་ཅིག་ལ་ཁོ་རང་ཚོ་ནང་ཁུལ་ལ་གནད་དོན་མང་པོ་ཅིག་མཐུན་གྱི་མ་རེད་དེ། ཡིན་ནའི་བོད་དོན་དང་འབྲེལ་བའི་ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཚོགས་པ་གཉིས་ཀ་མཉམ་རུབ་རེ་བྱས་བྱས་ད་ལྟ་བར་དུ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། སྔས་མ་སྲིད་འཛིན་ཊམ་གྱི་སྐབས་ལ་ཡིན་པ་ཡིན་ན་ནི་དམིགས་བསལ་བོད་དོན་འབྲེལ་མཐུད་པ་དེ་ལོ་མཐའ་མ་དེ་ལ་མ་གཏོགས་བསྐོ་བཞག་གནང་ཡོད་མ་རེད། ཡང་འདི་གི་གཞུང་ཟིན་མཁན་སུ་སུ་སུ་གིས་བོད་དོན་སྒང་ལ་དོ་སྣང་ག་ཚོད་ཡོད་མེད་དང་། དེ་ཚོའི་སྒང་ལ་འགན་ག་ཚོད་འཁྱེར་གྱི་ཡོད་མེད་དེ་གི་མཚོན་རྟགས་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་སྐབས་སུ་ད་དམངས་གཙོ་ཚོགས་པའི་སྲིད་འཛིན་ཕེབས་བསྡད་ཡོད་དུས་ཨ་ནི་བོད་དོན་དམིགས་བསལ་འབྲེལ་མཐུད་པ་དེ་སྔ་ས་ནས་བསྐོ་ཐུབ་པ་བྱུང་བ་ད་ག་རང་གིས་ང་ཚོ་ལ་དོ་སྣང་སྤྲད་སྟངས་དང་རྒྱབ་སྐྱོར་བྱེད་སྟངས་དང་དེའི་རྣམ་པའི་མཚོན་བྱེད་ཅིག་རེད། ཨ་ནི་བསྐོ་བཞག་ད་མང་པོ་གནང་ཡོད་རེད། ད་ལྟ་བར་དུ་ཁ་ཅིག་གིས་ཕྱག་ལས་མང་པོ་གནང་ཡོད་རེད། ཡང་ཁ་ཅིག་གིས་དེ་ག་གནང་མ་ཐུབ་པ་བྱུང་ཡོད་རེད། ཨ་ནི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཅིག་ལ་ཡ་རག་ལས་ཡོང་གི་རེད་པ། ད་ད་ལྟ་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛེ་ཡ་ཁོང་འདྲ་བོ་ཕྱིན་པ་ཡིན་ན་ཡང་ཅིག་བོད་དོན་གྱི་ད་དམིགས་བསལ་འབྲེལ་མཐུད་པ་གི་ལས་འགན་གྱི་མིང་འཁྱེར་བ་ནང་བཞིན་ཅིག་གི་དོན་གྱི་ཐོག་ནས་ཨ་རིའི་ནང་ལོགས་ལ་ཅིག་ག་ལ་གང་འཚམ་ཅིག་བོད་པའི་སྤྱི་ཚོགས་དང་འབྲེལ་བ་བྱེད་ཡ་དང་དེ་ཚོའི་གི་ཐོག་ལ་ཤུགས་ཆེན་པོ་འདྲ་ཞིག་གནང་གི་འདུག་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཁོ་རང་ཚོའི་གི་དགོངས་པ་གཅིག་དེ་བློ་མཐུན་པའི་གི་ཨ་ནི་རྒྱལ་ཁབ་དེ་ཚོ་ནང་ཁུལ་ལ་ཡ་ཅིག་ང་ཚོ་བོད་དོན་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཟེར་ཡ་དེ་སྔས་མ་ནས་ཁོ་རང་ཚོའི་སྲིད་བྱུས་རེད། ད་ལྟ་ཡིན་ནའི་དེ་མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཚོགས་འདུ་ཅིག་ཇི་ནི་ཝ་ལ་ཚོགས་པ་བྱུང་བ་རེད། ཨ་ནི་ཁོ་རང་སྒེར་གྱི་ཟེར་དགོས་རེད། ད་ད་ལྟ་གཞུང་འབྲེལ་གྱི་ཐོག་ནས་ལས་དོན་འདིའི་ངོ་བོ་དང་འབྲེལ་ནས་ཨ་ནི་སོག་པོ་ལུང་པ་དང་ཉི་ཧོང་དང་དེ་འདྲས་ཕེབས་པའི་གི་ད་ཅིག་ཐད་ཀར་ད་རྒྱ་ནག་ལ་ཕར་འབྲེལ་བ་བྱེད་ས་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་མ་རེད་དེ། ཡིན་ནའི་ཅིག་ཐབས་ལམ་སྣ་ཚོགས་ཅིག་གི་བརྒྱུད་ནས་ཨ་ནི་འབད་བརྩོན་སྣ་ཚོགས་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ན་ནིང་ཕྱི་ཟླ་5པ་ལ་ཐེངས་དང་པོ་ཁོ་རང་བསྐོ་བཞག་བྱས་ལ་ཡ་ཨ་ནི་ཐེངས་དང་པོ་རྡ་རམ་ས་ལ་ལ་ཕེབས། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུས། ང་ཚོ་དེ་བོད་མི་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་ཚོ་མཉམ་དུ་ཅིག་ཐུག་འཕྲད་གནང་བྱས་བཀའ་མོལ་བྱུང་བ་རེད། ཨ་ནི་ད་ལོ་ལོའི་དངོས་གནས་བྱས་ན་ཕྱི་ཟླ་5པའི་ནང་ཕེབས་ཡ་འདུག་ཟེར་ནས་བང་བསྒྲིགས་བསྡད་ཡོད་རེད། ད་ཡིན་ནའི་དེ་རྒྱལ་སྤྱིའི་གི་ཆབ་སྲིད་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་གར་དང་ཨ་མི་རི་ཀའི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས། རྒྱ་གར་གྱི་སྲིད་བློན་ཕར་ཕེབས་ཡ་དང་ཨ་ནི་ཡང་G20གི་ཚོགས་འདུ་ལ་ཚུར་མ་འོངས་པ་ཨ་རིའི་སྲིད་འཛིན་ཚུར་ཕེབས་ཡ་དང་དེའི་གི་དུས་ཚོད་དེ་ཡར་མར་བྱས་ཕྱི་ཟླ་5པ་ནས་6པ་བྱས། 6པ་ནས་7པ་བྱས་ད་ད་ལྟ་7པའི་དགུ་ལ་བབས་སྟངས་འདྲ་བོ་དེ་འདུག་བྱས་ནས་བབས་པ་རེད། ཨ་ནི་དེའི་དུས་ཚོད་དེ་སྟབས་བསྟུན་ཡ་དེ་ཁོ་རང་ཚོའི་དེ་ཚོགས་འདུ་ཕེབས་དགོས་ཀྱི་ཡོད་པ་དང་དེ་འདྲ་བྱས། བང་ལ་དེ་ཤི་ལ་ཕེབས་དགོས་ཀྱི་ཡོད་པ་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ལ་དྭགས་ལ་ཆིབས་བསྒྱུར་གནང་ཡག་གི་དུས་ཚོད་དེ་འཁེལ་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དྭགས་ནས་ཡར་དེ་ཇམ་མུ་ནས་ཆིབས་བསྒྱུར་གནང་མ་དགོས་པ་བྱས། ཨ་ནི་ལྡི་ལི་ནས་ཡར་ཆིབས་བསྒྱུར་གནང་ཡག་བྱས་ནས་འདུག་བྱས་ནས་ད་ད་རིང་ལོ་གཉིས་པ་དེའི་ནང་ལོགས་ལ་ཡར་ཁོ་རང་ཡང་བསྐྱར་ཕེབས་བྱས་ད་ཕལ་ཆེར་ཕལ་ཆེར་ལོ་རེ་རེ་ལ་ཐེངས་མ་གཅིག་གཅིག་ཏུ་ཚུར་ཕེབས་ཡོང་གི་རེད་བསམ་གྱི་ཡོད། རྡ་རམ་ས་ལ་ཡར་ཕེབས་པ་ཡིན་ན་ང་ཚོ་སྔར་རྒྱུན་ནང་བཞིན་ཚོགས་འདུ་ཚོགས་ཡ་རེད། ད་ལྡི་ལི་མར་བཅར་བའི་སྐབས་ལ་ཡ་ཨ་ནི་སྐུ་མདུན་མཇལ་ཁ་ཞུ་ཡ་དང་ཨ་ནི་ང་ཚོ་ཡིན་ནའི་མར་ཕྱིན་བྱས་ཨ་ནི་ང་ཚོ་མུ་མཐུད་ཚོགས་འདུ་ཚོགས་ཡ་འདུག་བྱས་པ་རེད། ཁོང་ལ་ད་ལྟ་ད་ཅིག་ཚད་མཐོའི་གི་མཇལ་མོལ་ཞིག་གནང་ཡོད་རེད་གསུངས་ཡོད་དུས་སྐབས་སུ་ད་ལྕམ་སྐུ་ཨ་ཛི་ར་ཛེ་ཡ་མཆོག་གིས་སྣེ་ཁྲིད་པའི་ སྐུ་ཚབ་ཚོགས་ཆུང་ཞིག་ཕེབས་གསུང་བ་རེད་ལ། ཚོགས་ཆུང་དེ་ནང་སུ་སུ་འགྲོ་བྱུང་། ད་འདི་སྐུ་པར་ནང་ལ་ཁྱེད་རང་ཚོ་མཇལ་ཡོད་རེད། བརྒྱུད་ལམ་ཁག་ནང་ལོགས་ལ་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ད་ཨ་མི་རི་ཀའི་གི་ད་ལྟ་དམིགས་བསལ་འབྲེལ་མཐུད་པ་གི་གོ་གནས་དེ་Under Secretaries ལབ་ཀྱི་ཡོད་རེད། ད་ང་ཚོ་རྒྱ་གར་དང་བོད་མིའི་སྒྲིག་འཛུགས་ཀྱི་Under Secretary ལབ་ན་ཡང་དྲུང་གཞོན་ལས་རོགས་ཟེར་གནས་རིམ་ལྔ་པ་འདྲ་བོ་ཞིག་རེད་བ། ད་ལྟ་ཡ་གི་ཨ་མི་རི་ཀའི་འགྲོ་སྟངས་བྱས་པ་ཡིན་ན། ཨ་ནི་ལྷན་ཁང་རེ་རེ་ལ་ཡ་Secretary ཟེར་དུས་ཙམ་པ་ལ་བློན་ཆེན་གྱི་གོ་གནས་དེ་བྱས། ཨ་ནི་Deputy Secretary གཅིག་ཡོང་སྲིད་ཀྱི་རེད། གཉིས་ཡོང་སྲིད་ཀྱི་རེད། ཕྱི་སྲིད་ལས་ཁུངས་ནང་ལ་དེ་Democrats དང་ཡང་Republican ཁོ་རང་ཚོའི་འགྲོ་སྟངས་བྱས་རེད། དེ་ད་བློན་ཆེན་གཞོན་པའི་གོ་གནས་འདྲ་བོ་རེད། ཨ་ནི་དེ་ནས་མར་ད་Under Secretary ཟེར་དེ་རིམ་པ་གསུམ་པ་དེ་རེད། ད་དེ་བ་རྒྱ་གར་ལ་ཡིན་ན་དྲུང་ཆེའི་གནས་རིམ་བཟོ་འདྲ་ཅིག་དེ་བྱས་ཡང་དེ་དྲུག་ཡོད་རེད། ཕྱི་སྲིད་ལས་ཁུངས་ནང་ལོགས་ལ། ཨ་ནི་དེའི་ནང་ལོགས་ནས་གཅིག་བྱེད་དུས་ཙམ་པ་ལ་གོ་གནས་དཔེ་མི་སྲིད་མཐོ་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་རིང་གི་Prime Minister མོ་དི་མཆོག་ཕར་ཨ་མི་རི་ཀར་ཕེབས་པའི་གི་རྗེས་ལ་ཡང་ཨ་མི་རི་ཀའི་གི་གཞུང་གི་ངོས་ནས་ད་ཅིག་སྐུ་ཚབ་ཚོགས་ཆུང་བཏང་གནང་ཡ་དེ་མཐོ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁོང་བྱས་ནི་ཁོང་གི་མཉམ་དུ་ད་ལྟ་Assistant Secretary ད་དེའི་གི་འོག་གི་གོང་རིམ་དེ་རྒྱ་མི་རིགས་ཡིན་བསྡད་པ་ཌོ་ནལ་ལུ་ཞུ་མཁན་ཅིག་ཡོད་རེད། ཁོ་རང་ད་ཨ་མི་རི་ཀའི་གཞུང་གི་ད་ལྟ་ལྷོ་ཨེ་ཤི་ཡ་དང་ཡང་ལྷོ་ཤར་ཨེ་ཤི་ཡ་དང་འབྲེལ་བ་ཡོད་པའི་འགན་བཞེས་མཁན་ཅིག་རེད། དེ་སྔ་བལ་ཡུལ་ལ་མང་པོ་ཅིག་ཕེབས་བཞུགས་འདུག་ཨ་ནི་བལ་ཡུལ་ནང་ལོགས་ལ་ང་ཚོ་བོད་པའི་དཀའ་རྙོག་དང་འབྲེལ་བའི་ཐོག་ནས་ཡང་ཁོ་རང་གིས་དོ་སྣང་ཆེན་པོ་ཡོད་རེད་ལ། དཀའ་རྙོག་སེལ་ཡག་གི་ཐོག་ལ་སྤྱི་ཡོངས་ཀྱི་ཨ་མི་རི་ཀའི་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་དེ། ཡང་འབྲེལ་ཡོད་ལས་བྱེད་དེ་ཌོ་ནལ་ལུ་ཁོ་རང་གིས་འགན་བཞེས་བྱས་ད་རིང་འདུག་ཁོ་རང་སྔོན་མ་རྒྱལ་བ་རིན་པོ་ཆེ་ལོ་25སྔོན་ལ་མཇལ་མྱོང་མཁན་དང་། ཨ་ནི་སྔོན་མ་ཨ་མི་རི་ཀའི་གཞུང་ཚབ་ནང་ལོགས་ལ་ཡང་ལས་བྱེད་གཞོན་པ་བྱེད་པའི་སྐབས་དེ་བ་ལ། ཨ་ནི་ད་ལྟ་ང་ཚོ་སྐུ་ངོ་བཀའ་ཟུར་བསྟན་པ་ལགས་ཁོང་ཚོ་ལྡི་ལི་དོན་གཅོད་ལས་ཀ་བྱེད་པའི་སྐབས་ཀྱི་ཉམས་མྱོང་དང་དེ་འདྲ་བྱས་ནས་ཡང་བོད་དོན་སྐོར་ལ་རྒྱུས་ཡག་པོ་ཡོད་བསྡད་མཁན་དེ་འདུག་སེ་རེད། དེ་ནས་ཨ་ནི་གཅིག་དེ་ད་Ambassador Eric Garcetti ཁོ་རང་ད་སྔོན་མ་ཕར་ཨ་མི་རི་ཀའི་ནུབ་ངོས་ལ་ཡང་གྲོང་སྡེ་སྤྱི་ཁྱབ་གནང་མྱོང་མཁན་བྱས། ཨ་ནི་ཆབ་སྲིད་ནང་ལོ་མང་པོ་ཅིག་ཕྱག་ལས་གནང་མྱོང་བ་བྱས། ད་ལྟའི་གི་སྲིད་འཛིན་ཇོ་བྷའི་ཌེན་དང་ཁོ་རང་གཉིས་སྒེར་གྱི་འབྲེལ་བ་ཡག་པོ་ཡོད་པ་དང་གཅིག་གཅིག་ལ་ཡང་བརྩི་མཐོང་ཆེན་པོ་ཡོད་པ་དེའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་བར་དུ་ཕེབས་ཐུབ་ཡོད་མ་རེད། ལོ་གཉིས་རིང་ལ་ཨ་ནི་Ambassador ཚོ་བསྐོ་བཞག་བྱེད་དུས་ཙམ་པ་ལ་གྲོས་ཚོགས་གོང་མའི་ནང་ལོགས་ནས་མོས་མཐུན་ཞིག་དགོས་ཀྱི་ཡོད་རེད། Senate གི་confirmation ཟེར་ཡ་ཅིག་འདི་ལོ་གཉིས་ཤིག་འགོར་བ་རེད། ག་རེ་ཟེར་ན་Republican མང་ཆེ་Democrat ཉུང་ང་ཡོད་དུས། ད་ད་ལྟ་ཟླ་ཉིན་ལོ་གི་འོས་བསྡུ་དེ་ཚར་ནས་ད་ལོ་ད་ད་ལྟ་གྲོས་ཚོགས་གོང་མའི་ནང་ལོགས་ལ་Democrats མང་ང་སླེབས་བསྡད་ཡོད་དུས། ཨ་ནི་ཁོ་རང་confirm བྱེད་ཐུབ་བྱས་ཚུར་ཕེབས་ཐུབ་པ་རེད། ལོ་གཉིས་རིང་ལ་ཡ་རྒྱ་གར་གལ་ཆེན་པོ་ཞེ་པོ་ཅིག་རེད་དེ། ཨ་མི་རི་ཀའི་གཞུང་ཚབ་མེད་པ་བྱས། གཞུང་ཚབ་ལས་ཚབ་རང་འདུག་བྱས་ནས་ལྷག་པ་རེད། དེ་ཡིན་དུས་ཁོ་རང་འདྲ་པོ་ཕྱིན་པ་ཡིན་ན་དཔེ་མི་སྲིད། དེ་སྔོན་ལ་ད་ང་ཚོ་དོན་གཅོད་ལས་ཁུངས་བརྒྱུད་ནས་ཞུ་གཏུག་སྐབས་ལ་ཁོ་རང་བྱས་པ་རེད། ཁོ་རང་གིས་རྒྱལ་བ་རིན་པོ་ཆེ་སྔོན་མ་མཇལ་མྱོང་བ་དང་དཔེ་མི་སྲིད་ཀྱི་སྐུ་མདུན་ལ་བརྩི་བཀུར་ཆེན་པོ་བྱས། ཨ་ནི་སྐུ་མདུན་གྱི་ཐུགས་གཤིས་དང་དེ་ཚོ་ཚང་མ་རྒྱུས་ཡོད་མཁན་འོ་འདུག་བྱས་ནས་རེད། ཨ་ནི་དེ་དང་མཉམ་དུ་ད་ང་ཚོ་ཨ་མི་རི་ཀའི་གཞུང་ནས་རོགས་དངུལ་སྤྲད་མཁན་གྱི་ཚོགས་པ་དེ། རོགས་དངུལ་བརྒྱུད་ནས་སྤྲད་སའི་གི་ཚོགས་པ་དེ་USAID ཟེར་མཁན་དེའི་གི་ལས་བྱེད་རྒན་པ་སྔོན་མ་དེ་ཕེབས་ཡོད་རེད། ཨན་ཇི་ལི་ཁོར་ཞེས། ཨ་ནི་དེ་ནས་ལས་བྱེད་གཉིས་དང་ཁོ་རང་ག་ཚོད་ཕྱི་སྲིད་ལས་ཁུངས་ལས་བྱེད་གཅིག་འདུག་བྱས་ནས་གང་ལྟར་ཁོང་ཚོ་བདུན་བརྒྱད་ཅིག་ཡོད་རེད། དྲུག་དྲུག་ཡོད་རེད། ལགས་སོ། ཨ་ནི་སྐུ་ངོ་ད་ལན་གྱི་མཇལ་མོལ་དེའི་ཐོག་ལ་གནད་དོན་གཙོ་བོ་རུ་ཅིག་ག་རེ་འདུག་ཅེས་གྲོས་མོལ་བྱུང་ཡ་བྱུང་ན། ད་སྤྱི་བཏང་གི་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་ཞུ་མཁན་སུ་འདྲ་བོ་ཕྱིན་པ་ཡིན་ནའི་ཁོང་ཚོའི་སྐུ་མདུན་ནས་ལམ་སྟོན་ཞུ་ཡ་དང་སྐུ་མདུན་གྱི་དགོངས་པ་ག་རེ་འདུག་འདི་གཙོ་བོ་འདྲ་བོ་ཞིག་རེད། འདི་འདྲའི་མཇལ་འཕྲད་བྱུང་བའི་སྐབས་ལ་ག་དུས་ཡིན་ནའི་དང་པོ་སྐུ་མདུན་བཀའ་གནང་གི་རེད། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་འདི་གའི་དེ་ད་མང་ཆེ་བ་ཅིག་དུས་རྒྱུན་ནས་རྒྱལ་བ་རིན་པོ་ཆེ་གིས་ཐུགས་སྣང་གནང་ཡ་དང་གལ་ཆེན་པོ་བརྩི་གནང་ཡ་དེ་གའི་དེ་འཛམ་བུ་གླིང་སྤྱི་ལ་ཕན་པའི་གི་ད་བཀའ་སློབ་ཤ་སྟག་རེད། ཨ་ནི་ལྷག་པར་དུ་བོད་པ་དང་འབྲེལ་བའི་ཐོག་ནས་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་འདི་གའི་དེ་ད་བདག་ཉར་བྱེད་དགོས་ཡ་གལ་ཆེན་པོ་ཡིན་པ་དང་། དེ་ཚོ་རྒྱ་ནག་རྒྱ་གར་ནས་བྱུང་བཞག་པ་ཡིན་པ། དེའི་གི་འཛམ་བུ་གླིང་སྤྱི་ལ་ཕན་ཡོན་གང་སྒྲུབ་ཐུབ་ཀྱི་ཡོད་པ་དང་། ལྷག་པར་དུ་ད་རྒྱ་ནག་ནང་ལོགས་ལ་ཡང་ལོ་བཅུ་ཕྲག་མང་པོ་ཅིག་རིང་ག་ལ་ཨ་ནི་ཅིག་ཆོས་བྱེད་ཡག་གི་བསམ་བློ་དེ་ཡོད་པ་ཡིན་ནའི་གོ་ཡུལ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རྒྱ་ནག་ནང་ལོགས་ལ་ཡང་འཛམ་བུ་གླིང་ནང་ནས་རྒྱ་ནག་ལ་ཡང་ཨ་ནི་ཅིག་ནང་པ་མང་ཤོས་ཡིན་ཞེས་ནས་ད་བཤད་བསྡད་ཀྱི་ཡོད་རེད་པ། དེ་ཚོའི་གི་རྒྱ་ནག་ནང་ལ་ཡོད་བསྡད་པའི་ནང་པ་དེ་ཚོའི་གི་བོད་པ་ཚོ་ལ་ཡང་ཚུར་ཅིག་ནང་ཆོས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡག་གི་རེ་བ་ཞིག་བརྒྱབ་བསྡད་ཀྱི་ཡོད་པ་དང་། ཨ་ནི་བོད་པའི་ངོས་ནས་འདིའི་ཕན་ཐོགས་ སྒྲུབ་ཐུབ་ཀྱི་ཡོད་པའི་གནས་བབ་དེ་ཚོའི་ཐོག་ནས་འགྲེལ་བཤད་སྐྱོན་ཡ་རེད། ད་ནང་བཞིན་བྱས་ནས་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་རེ་བ་ཆེ་ཤོས་གཅིག་དེ་ཨ་ནི་ང་འཚོ་བའི་རིང་ལ་དེ་ལ་ཡང་འཛམ་བུ་གླིང་འདི་གོ་མཚོན་མེད་པའི་གི་འཛམ་བུ་གླིང་ཞིག་འགྱུར་ཐུབ་ཡ་ལ་རེ་བ་ཡོད་བྱས་ནས་དེ་རྒྱལ་བ་རིན་པོ་ཆེ་ག་དུས་ནས་ཐུགས་རེ་གནང་གི་རེད་ལ་དེ་སྐོར་དེ་གསུང་ཞུ་གི་ཡོད་རེད། ཨ་ནི་དེའི་སྒང་ལ་ད་ཅིག་ཁོར་ཡུག་དང་ཁོར་ཡུག་གལ་ཆེན་པོ་ཡིན་པ། འཛམ་བུ་གླིང་སྤྱི་ཡོངས་ཀྱི་ཁོར་ཡུག་གལ་ཆེན་པོ་ཡིན་པ་དང་ལྷག་པར་དུ་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་ཡིན་པའི་སྐོར་ད་དེ་ཚོ་གི་སྤྱི་ཡོངས་འདྲ་བོ་ཅིག་རྒྱལ་བ་རིན་པོ་ཆེ་བཀའ་སློབ་གནང་ཡ་ཚོ་འདུག་ཟེར་ནས་ཁོ་རང་ཚོས་དོ་སྣང་ཆེན་པོ་བྱས་བྱས། ད་ལྟ་བར་དུ་བོད་དང་རྒྱ་ནག་གི་འབྲེལ་བའི་ཐོག་ནས་ཅིག་ཨ་རིའི་གཞུང་གི་ངོས་ནས་ཨ་ནི་ཕྱི་སྲིད་བློན་ཆེན་ཕེབས་པའི་སྐབས་ལ་ཡིན་ནའི་རེད། ད་གང་ལྟར་གཞུང་འབྲེལ་གྱི་སྲིད་འཛིན་དང་སྲིད་འཛིན་མཇལ་འཕྲད་གནང་བ་ཡིན་ནའི་རེད། ཕྱི་སྲིད་དང་ཕྱི་སྲིད་མཇལ་འཕྲད་གནང་བ་ཡིན་ནའི་རེད། གཞུང་འབྲེལ་གྱི་མཛད་གཙོ་ག་འདྲ་ཅིག་ཨ་མི་རི་ཀ་གཞུང་ངོས་ནས་རྒྱ་ནག་ལ་འབྲེལ་བ་བྱེད་ཀྱི་ཡོད་ན་སྐབས་དེ་དུས་ཙམ་པ་ལ་བོད་དོན་གླེང་གི་ཡོད་པའི་གི་སྐོར་དེ་ཚོ་དང་། ཨ་ནི་ཅིག་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས་ཁོ་རང་རང་དམིགས་བསལ་འབྲེལ་མཐུད་པ་ཡིན་པའི་ཆ་ནས་ཨ་ནི་བོད་དོན་ཐོག་ལ་ཡང་ལས་འགན་ག་རེ་ག་རེ་བཞེས་གནང་གི་ཡོད་མེད། ཨ་ནི་ཁོ་རང་གི་ལྷན་རྒྱས་ལ་ཡོད་པའི་གི་ཨ་རིའི་གཞུང་ཚབ་ངོས་ནས་རེད། ད་ནང་བཞིན་USAID་ངོས་ནས་རེད། ཨ་ནི་བལ་ཡུལ་ནང་ལོགས་རེད། ག་ཚོད་ཐུབ་ཐུབ་ཅིག་ཁོང་ཚོ་བོད་ལ་ཡང་བོད་དང་བོད་མི་ལ་ཡང་རོགས་པ་ག་འདྲ་བྱེད་ཀྱི་ཡོད་མེད་དེ་ཚོ་སྐོར་ལ་སྙན་སེང་ཞུས་བྱས། གང་ལྟར་ཁྱོན་བསྡོམས་པའི་ཆུ་ཚོད་1་དང་སྐར་མ་15་ཞིག་འགོར། ཨ་ནི་དེ་གས་དེ་བཀའ་སློབ་གནང་ཡ་དང་ཁོ་རང་ཚོས་ཞུ་དགོས་ཡ་དེ་གས་དེ་ཆ་ཚང་ཅིག་ཞུས་ཟིན་པའི་རྗེས་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་ད་འཁྲུངས་སྐར་གྲུབ་ཟིན་པའི་སོང་ཙང་ཁོ་རང་ཚོ་མི་རེ་རེ་ངོ་རེ་ནས་སྐུ་མདུན་ལ་ཕྱག་རྟགས་ཕུལ་ཡ་རེ་རེ་རེ་འོ་འདུག་བྱས་བྱས་དུས་ཚོད་ལྷོད་པོ་ཞེ་པོ་ཅིག་བཏང་ན་ཁོ་རང་ཚོས་དཔེ་མི་སྲིད་དགའ་པོ་བྱས། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཞེ་དྲག་གནང་སོང་། ལགས་སོ། ཁོང་སྐབས་དེའི་དུས་སུ་ཡང་སྐུ་ངོ་ལྟ་བུ་ཞིག་མཚོན་པ་ན་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཅིག་ཆགས་ཡོད་རེད་ལ། དེ་འདྲ་དུས་ཡང་སྐུ་ངོ་གིས་འབོད་སྐུལ་ཞུ་ཡ་དང་སྙན་སེང་ཞུ་ཡ་དེ་འདྲ་ག་བྱུང་། དེ་ང་ཚོ་ཚོགས་འདུ་རིམ་པ་གཉིས་རེད། ཚོགས་འདུ་དང་པོ་དེ་ཁོ་རང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་མཇལ་ཁ་ཞུ་ཡ་དེ་རེད། དེའི་སྐབས་དེ་དུས་བཀའ་མོལ་གནང་དུས་རྒྱལ་བ་རིན་པོ་ཆེ་རང་གིས་བཀའ་སློབ་གནང་ཡ་དང་ཨ་ནི་ཁོང་ཚོའི་ངོས་ནས་གཙོ་འཛིན་བྱས། ཨ་ནི་ཁོང་ཚོའི་གཙོ་འཛིན་གྱིས་ཡང་གཞན་པ་ཚོ་ལ་སྐད་ཆ་ཏོག་ཙམ་བཤད་གོ་སྐབས་འདུག་གནང་བྱས། ངས་ད་ཁོང་ཚོ་རྒྱ་ཕྱོགས་ཕར་ཕྱོགས་ལ་ཡོད་དུས་ཙམ་པ་གསུང་དམའ་པོ་ཡོད་དུས་ཨ་ནི་ངས་རྒྱལ་བ་རིན་པོ་ཆེ་ལ་ཡང་བོད་སྐད་ནང་ལ་ཏོག་ཙམ་ཅིག་སྐད་མཐོ་བྱས་བྱས་བསྒྱུར་བྱས་སྙན་སེང་ཞུ་ཡ་འདུག་བྱས་ནི་རེད། འདི་ཆུ་ཚོད་1་དང་སྐར་མ་15་བྱས། དེ་ནས་ང་ཚོ་སྐར་མ་15་ཞིག་གསོལ་ཇའི་བར་གསེང་ཞིག་རྒྱལ་བ་རིན་པོ་ཆེ་ཡར་གཟིམ་ཆུང་ཆིབས་བསྒྱུར་གནང་། དེ་ནས་ང་ཚོ་ཆུ་ཚོད་1་དང་ཕྱེད་ཀ་ཞིག་ང་ཚོའི་ངོས་ནས་ཨ་ནི་ང་དང་དཔལ་ལྡན་ཕྱི་དྲིལ་བཀའ་བློན་བྱས། ཨ་ནི་ཨ་རི་དོན་གཅོད་དང་ICT་བྱས། ལྡི་ལི་དོན་གཅོད་ང་ཚོ་ལྔ་དེ་བྱས། ཕར་ཕྱོགས་ངོས་ནས་ཁོང་ཚོ་དྲུག་འདུག་བྱས་ནས་ང་ཚོ་ཆུ་ཚོད་1་ཕྱེད་ཀ་ཚོགས་ཚོགས་པའི་རིང་ག་ལ་ད་བོད་ནང་ལོགས་གནད་དོན་རེད། རྒྱ་ནག་གནད་དོན་རེད། རྒྱལ་སྤྱིའི་གནད་དོན་རེད། དེ་ཚོ་མང་པོ་ཅིག་སྒང་ལ་ཡང་ད་གནད་དོན་མང་པོ་ཅིག་སྒང་ལ་ཡང་ང་ཚོ་གོ་བསྡུར་ཞུས་པ་རེད། ཁོང་ད་ལྟ་ངས་ཁོང་གིས་ད་ཅི་ངས་ཅིག་ཁྱུག་ཙམ་གསུངས་གནང་སོང་། ད་ལྟ་ཅིག་བྷི་ལིན་ཁེན་མཆོག་ཡོད་རེད་ལ། ཟླ་བ་སྔོན་མ་ནང་ལ་རྒྱ་ནག་ལ་འདུག་བྱས་ནས་ཕེབས་བྱས་ནས་ད་ཅིག་རྒྱ་ནག་གི་འགོ་ཁྲིད་རིམ་པ་མཇལ་མོལ་གནང་ཡ་རེད། ཨ་ནི་གྲོས་མོལ་འདུག་གནང་ཡོད་རེད་བ་ལ། དེའི་ནང་ལོགས་ནས་ཡང་ཅིག་གནང་ཡ་ཐོག་ལ་ཡང་ཤུགས་ཆེན་པོ་འདུག་དེ་ནས་འདུག་ག་སོ་ད་ལན་གྱི་མཇལ་མོལ་དེའི་ཐོག་ལ་ཡང་དེ་དང་འདུག་བྱས་ནས་འབྲེལ་བ་དམིགས་བསལ་ཆགས་ཡོད་ན། ད་སྐུ་མདུན་ལ་སྙན་སེང་ཞུ་བའི་སྐབས་ལ་ཁོང་ཚོ་འདི་འདི་འདི་བྱེད་ཀྱི་ཡོད། ག་དུས་ཐུག་པ་ཡིན་ནའི་བོད་དོན་གླེང་གི་ཡོད་གསུང་ཡ་དེ་འདུག་སེ་རེད། ད་འདི་སྤྱི་བཏང་གི་ཁོང་ཚོའི་གི་གླེང་པ་ཙམ་ཅིག་གིས་ཨ་ནི་བོད་དོན་གལ་ཆེན་པོ་ཡིན་པའི་གི་གནས་སྟངས་དང་། ང་ཚོས་ཕར་ཞུས་པའི་སྐབས་ལ་འདུག་ཞུས་པ་ཡིན། ད་གང་ལྟར་རྒྱལ་ཁབ་ཕན་ཚུན་འབྲེལ་བ་བྱེད་ཀྱི་ཡོད་ནའི་རེད། རྒྱལ་ཁབ་སྣེ་མང་གི་སྡིངས་ཆའི་ཐོག་ལ་གྲོས་བསྡུར་བྱེད་ཀྱི་ཡོད་ནའི་རེད། ཐག་གཅོད་གནང་གི་ཡོད་པ་ཡིན་ནའི་རེད། ཨ་ནི་འདས་པའི་ལོ་གཉིས་རིང་ག་ལ་ཡང་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་ཞིག་ཡོད་རེད་པ། G7་ཟེར་ཡ་དེ་ཚོའི་གི་བསྒྲགས་གཏམ་དེ་ཚོ་ནང་ལོགས་ལ་ཨ་ནི་བོད་པའི་གི་ལུང་པའི་གི་མིང་དེ་ཡང་བླུགས་བྱས་འདུག་བྱས་ནས་བྱས་བཞག་པ་དེ་ཚོ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། གང་ཟེར་ན་ཁོ་བསྒྲགས་གཏམ་ཚོ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་བསྒྲགས་གཏམ་གལ་ཆེན་པོ་དེ་ཚོ་ནང་ལོགས་ལ་བོད་ཀྱི་མིང་དེ་མ་བཏོན་པ་བྱས་བྱས་ཡོང་དུས་ཙམ་པ་ཨ་ནི་བོད་ཀྱི་དཀའ་རྙོག་མེད་པའི་བཟོ་འདྲ་ཅིག་བོད་ཀྱི་གནས་སྟངས་དེ་འཇམ་ཚར་བའི་བཟོ་འདྲ་སེལ་ཚར་བའི་བཟོ་འདྲ་ཅིག་གི་དེ་ཡོང་གི་ཡོད་དུས་ཙམ་པ་ལ་བསྒྲགས་གཏམ་ཚོ་ནང་ལ་ངེས་པར་དུ་འཁོད་དགོས་ཡ་དང་། ཁོ་རང་ཚོའི་གི་ཕར་ཚུར་མཇལ་བའི་སྐབས་ལ་བཀའ་མོལ་གནང་བ་ནང་བཞིན་བྱས་ནས་ཡིག་ཐོག་ལ་དེ་གསལ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་G7་གི་སི་ཊེ་ཊི་མེན་ཊི་ནང་ལོགས་ལ་བོད་བཅུག་པ་ད་ལོ་གཉིས་བསྟུད་མར་ཁོང་ཚོ་བོད་བཅུག་ཡོད་རེད། སྡིངས་ཆ་ཆེ་ས་ཚོ་ནང་ལ་བྱེད་དགོས་ཡ་དང་། དེ་ཚོའི་ཐོག་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་ཡོད། བྱས་ཙང་བྷི་ལིན་ཁེན་ཕ་གིར་ཕེབས་པའི་སྐབས་ལ་ད་གནས་སྟངས་ཛ་དྲག་པོ་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ལོ་ཁ་ཤས་ཤིག་རིང་ལ་ཡང་ཕར་ཚུར་འགྲོ་རེས་དང་བཤད་རེས་དང་ཅིག་མཐུན་ལམ་ཡག་པོ་ཡོང་ཡག་གི་གོ་སྐབས་ཞེ་དྲག་བྱུང་ཡོད་མ་རེད། ཡིན་ནའི་རྒྱ་ནག་གིས་མཁྲེགས་བཟུང་ག་ཚོད་བྱེད་ཀྱི་ཡོད་པ་ཡིན་ནའི་ཨ་མི་རི་ཀ་ངོས་ནས་ཅིག་ཕར་འབྲེལ་བ་མུ་མཐུད་དུ་ཉར་ཐུབ་ཡག་དང་། ཨ་ནི་ཅིག་གནས་སྟངས་ཇེ་སྡུག་ཏུ་མི་འགྲོ་ཡག་ལྷག་པར་དུ་ད་ཨ་མི་རི་ཀ་དང་རྒྱ་ནག་ལབ་དུས་ཙམ་པ་ད་འཛམ་བུ་གླིང་གི་སྟོབས་ཆེ་ཤོས་དང་པོ་གཉིས་པ་སུ་རུ་ཆགས་དུས་ཙམ་པ་དེ་ལ་ཡང་ཅིག་མ་འོངས་པ་ཡང་གོ་བརྡ་འཕྲོད་མ་འཕྲོད་ཀྱི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་གོད་ཆག་ཆེན་པོ་དེ་འདྲའི་བྱུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འཛམ་བུ་གླིང་གང་ཚང་གནོད་ཡ་ཅིག་ཆགས་ཀྱི་ཡོད་པ་སོང་ཙང་དེ་མར་ཏོག་ཙམ་ཅིག་ད་ད་ལྟ་ཅིག་མེ་ལ་མ་སོང་ན་ཚ་པོ་ཞེ་པོ་ཅིག་འབར་བསྡད་པ་དེ་ཡ་ཅིག་ཆུ་འདྲ་བོ་ཏོག་ཙམ་ཤོད་པའི་སྐད་ཆ་ཅིག་རེད། དེ་ཡིན་ནའི་ད་ལྟ་ཁོར་ཡུག་ཕྱོགས་གཉིས་ཀ་ངོས་ནས་སྔོན་མ་ནང་བཞིན་གྱི་ད་འབྲེལ་བ་ཡག་པོ་ཡོད་པའི་སྐབས་ནང་བཞིན་ཅིག་ཡོང་ཐུབ་ཡ་དེ་ཁག་པོ་ཡིན་པ་དེ་ད་སྤྱིར་འཛམ་བུ་གླིང་གི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་ལྟ་བསྡད་མཁན་ཚོའི་ངོས་ནས་གསུངས་བསྡད་ཀྱི་ཡོད་རེད་ལ། ཨ་མི་རི་ཀ་ཁོ་རང་ཚོའི་གི་ཕར་བཅར་བའི་སྐབས་ལ་ཡ་ཞེ་པོ་ཅིག་གི་རེ་བ་ཆེན་པོ་དེ་འདྲ་ཡོད་པ་རེད་ཅིག་མཐོང་མི་འདུག་ད་དེ་ཚོ་གནད་དོན་མང་པོ་ཅིག་གི་ནང་ལོགས་ནས་བོད་ཀྱི་གནད་དོན་དེ་གཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཨ་ནི་ཛ་དྲག་པའི་གི་དུས་ཚོད་འདི་འདྲ་ཅིག་ལས་ཨ་ནི་ཅིག་གནད་དོན་མང་པོ་ཞེ་པོ་ཅིག་གླེང་ཡ་ཡོད་རེད་དེ། ཡང་དེའི་མཉམ་དུ་བོད་ཀྱི་གནད་དོན་གླེང་བ་ཙམ་ཅིག་གིས་ཨ་ནི་ཨ་མི་རི་ཀའི་གཞུང་གིས་བོད་དང་བོད་དོན་ལ་ཡང་ཅིག་རྒྱབ་སྐྱོར་དང་གལ་ཆེ་ཆུང་ག་པར་བརྩི་གི་ཡོད་མེད་དེ་ཡང་མཚོན་ཐུབ་པ་ཞིག་རེད། ལགས་སོ། སྐུ་ངོ་ད་ཉེ་ལམ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་ཡ་ཏོག་ཙམ་ཆིབས་བསྒྱུར་མཛད་ཡོད་རེད་བ་ལ། མཛད་ཡོང་དུས་སྐབས་སུ་ག་གལ་གནམ་ཐང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་ང་ཚོའི་ངོས་ནས་གྲོས་མོལ་བྱེད་ཡ་ལ་ཡ་གྲ་སྒྲིག་ཡོད་ཟེར་ནས་བཀའ་ཕེབས་ཡོད་རེད་བ་ལ། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་ད་ཅིག་རྒྱ་ནག་གཞུང་གི་ཕྱོགས་ནས་ཡིན་པ་ནས་གཞུང་འབྲེལ་མེད་པ་ནས་དེ་འདྲའི་གི་ཚུར་འདུག་སེ་འབྲེལ་བ་གནང་གི་འདུག་ལབ་ནས་བཀའ་ཕེབས་ཡོད་རེད་བ་ལ། ད་ག་ནང་བཞིན་སྐུ་ངོ་སྲིད་སྐྱོང་ལྟ་བུ་ཆ་མཚོན་པ་ན་དེ་སྔོན་ལ་ཡ་BBC་གི་ཧར་ཊོག་དེའི་ཐོག་ལ་ཡ་ད་ཅིག་རྒྱ་ནག་དང་ལྷན་དུ་གྲོས་མོལ་བྱེད་ཡ་ལ་ཡ་ད་ཅིག་བརྒྱུད་ལམ་ཅེ་ནལ་ལབ་དགོས་རེད་བ་ལ་ཡོད་ཟེར་ནས་གསུངས་ཡོད་རེད་བ་ལ། དེའི་སྐོར་ལ་ཡ། དང་པོ་འདི་གསལ་པོ་ཅིག་ཞུས་ན་བསམས། རྒྱལ་བ་རིན་པོ་ཆེ་སྐུ་སྒེར་རྒྱལ་བ་རིན་པོ་ཆེ་རང་གི་ངོས་ནས་མར་བཀའ་སློབ་ཅིག་གནང་བ་ཡིན་ན་ད་འདི་སི་ཊེ་ཊི་མེན་ཊི་ཟེར་ཡ་ཅིག་བསྒྲགས་གཏམ་ཟེར་ཡ་ཅིག་ལ་གོ་དགོས་རེད་བ། རྒྱལ་བ་རིན་པོ་ཆེ་རང་ཆེད་མངགས་གནང་ཞིག་ད་ད་ལྟ་འདི་ཚོ་མང་ཆེ་ཅིག་སྐུ་མདུན་ཡར་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་ཚགས་པར་རྒྱག་མཁན་གྱིས་ཨ་ནི་ཡང་བཅར་འདྲི་ཞུས་བྱས་འདི་ལ་ཡང་བཀའ་ལན་གནང་བཞག་པ་ཅིག་རེད་མ་གཏོགས་ཡང་ང་ཚོ་ཅིག་དེ་ག་རང་སྒང་ལ་ཡང་རྒྱལ་བ་རིན་པོ་ཆེས་བཀའ་ཅིག་གནང་དགོས་ཀྱི་འདུག་ཟེར་གནང་བཞག་པ་དེ་འདྲ་མ་རེད། འདི་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཚགས་པར་ནང་ཐོག་མ་ཐོན་ཡོང་དུས་ཙམ་པ་ལ་བཅར་འདྲི་འདུག་ཞུས་རེད། ཨ་ནི་བཀའ་ལན་འདུག་མར་གནང་རེད་ཟེར་ཐོན། ཨ་ནི་རིམ་པས་རིམ་པས་ནས་ཚགས་པར་གཅིག་ནས་གཅིག་གཅིག་ནས་གཅིག་མར་བརྒྱུད་འགྲོ་དུས་ཙམ་པ་ལ་ཨ་ནི་ག་བྱེད་མ་སོང་ནས་ཆེད་མངགས་རྒྱལ་བ་རིན་པོ་ཆེ་གིས་འདི་མར་བཀའ་གནང་པའི་བཟོ་འདྲ་ཅིག་འདི་གཉིས་གཉིས་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་ཡིན་དུས་གནས་སྟངས་གཅིག་འདི་རེད། ཨ་ནི་ངས་ད་ཞིབ་ཚགས་པོ་ཞེ་པོ་ཅིག་ཚིག་རེ་རེ་རེ་བྱས་ནས་ད་ལྟ་ཁྱེད་རང་ཚོའི་བརྙན་འཕྲིན་ནང་བཏང་བསྡད་ཡ་ཚོ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་ཨིན་ཇིའི་ནང་བཀའ་གནང་ཡོད་དེ་ཁྱེད་རང་ཚོས་བོད་ཡིག་ནང་བསྒྱུར་བསྡད་དུས་ཨ་ནི་ཨིན་ཇིའི་ནང་ལ་བཀའ་ཚིག་ཇི་མ་ཇི་བཞིན་ག་རེ་གནང་བ་དེ་ཆ་ཚང་བ་ཅིག་ད་རྟོགས་མ་སོང་། དེ་ཡིན་ནའི་བཀའ་ལན་གནང་པའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་ངས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད་གསུངས་ཡ་དེ་དེ་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་དུས་རྒྱུན་དུ་ནས་ད་ག་རང་ཡོད་རེད། དུས་རྒྱུན་དུ་ནས་ད་ག་རང་བཀའ་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དུས་རྒྱུན་དུ་ནས་གང་ལྟར་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཡ་དེ་ཁོ་ག་དུས་ནས་གནང་ཡག་གི་འདོད་པ་ཡོད་པའི་གི་དེ་ག་དུས་ནས་གནང་བཀའ་གནང་བཞུགས་ཡོད་རེད་མ་གཏོགས་ཅིག་གི་དེ་གནད་དོན་གསར་པ་འདྲ་བོ་དེ་འདྲ་གང་ཡང་མ་རེད། ད་གཞུང་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་འབྲེལ་བ་བྱས་ཏེ། ངེད་ཀྱིས་BBC་ལ་དེ་ཞུས་ཡོད། ག་ད་ང་ཚོ་བརྒྱུད་ལམ་གཞན་པ་ད་གཞུང་འབྲེལ་གྱི་བརྒྱུད་ལམ་ནི་ཡོད། ད་ལྟ་འབྲེལ་བ་ཁོ་རང་ཚུགས་ཡོད་མ་རེད། ཞི་མོལ་ཞིག་ད་ཕར་བཞག་བྱས། དེ་བཞིན་ད་གཞུང་འབྲེལ་མ་ཡིན་པའི་གི་བརྒྱུད་ལམ་དེ་འདྲ་ཡོད་རེད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་གནད་དོན་ཚོ་ཁོ་ཉི་མ་གཅིག་གཉིས་ནང་ཚར་ཡ་དང་དེ་འདྲ་གང་ཡང་མ་རེད་བ། དེ་ཚོ་གཞི་ནས་དཔེ་དལ་པོ་ཞེ་པོ་རེད། ཨ་ནི་ང་ཚོ་ཡིན་ནའི་ལས་ཀ་ག་རེ་བྱས་པ་ཡིན་ནའི་བརྟན་པོ་དང་ལྷིང་པོ་བྱེད་དགོས་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ལས་དོན་དེ་ཚོའི་སྒང་ལ་འབྲེལ་བ་ཕྱིན་པ་ཡིན་ན། ཕ་ནས་རྒྱ་ནག་ནས་ཅིག་འབྲེལ་བ་བྱེད་ཀྱི་འདུག་ཟེར་ན་ང་ཚོ་ཅིག་ཧང་སང་སང་དང་ཅིག་ཞེ་པོ་ཅིག་མགོ་ཁྲིད་འགྲོ་འགྲོ་ཡ་འདྲ་བོ་དེ་འདྲ་ཡོང་དགོས་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་ལས་དོན་དེ་ཚོ་སྒང་ལ་བསམ་བློ་བཏང་བའི་སྐབས་ལ། ཕྱོགས་གཅིག་ནས་རྒྱ་ནག་གི་བསམ་བློ་འཁྱེར་སོ་དང་དེ་ཚོའི་བསམ་བློ་བཏང་དགོས་ཀྱི་རེད། ཕྱོགས་གཉིས་ནས་བོད་ནང་ལོགས་གནས་སྟངས་བསམ་བློ་བཏང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ཚོའི་ང་ཚོ་ལྟ་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་འཛམ་བུ་གླིང་ཁ་ཕྱོགས་གཅིག་ཕྱིན་ང་ཚོ་ཁ་ཕྱོགས་གཞན་པ་ཅིག་འགྲོ། དེ་འདྲ་བྱས་ནས་བསྡད་ཀྱི་ཡོད་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་འདིའི་སྐོར་ལ་ང་ཚོ་ཞིབ་ཕྲ་ཞེ་པོ་ཅིག་ཞུ་ཤེས་ཡ་ཡོད་མ་རེད། ཞུ་ཐུབ་ཡ་ཡོད་མ་རེད། ད་ལྟ་ཞུ་ཡ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཡང་ཁོ་ཅིག་དོན་དག་འདྲ་པོ་ཅིག་བབས་ས་དང་དེ་འདྲ་འདྲ་པོ་བྱུང་བ་ཡིན་ན་ཡང་སྐབས་དང་དུས་སོ་སོ་སོ་ལ་མར་གསལ་པོ་ཆགས་ཡོང་གི་རེད་བ། དེ་མ་གཏོགས་དེ་ཚོའི་ལས་དོན་སྒང་ལ་ཡང་ཞེ་པོ་བཤད་བསྡད་པ་ཡིན་ན་ཁོ་ཕན་ཐོགས་འགྲོ་ཡོད་གནོད་སྐྱེལ་འགྲོ་ཡོད་དེ་ཤེས་ཀྱི་མ་རེད། ད་གང་ལྟར་གང་ཡིན་མིན་ལ་མ་ལྟོས་པའི་གི་གལ་སྲིད་རྒྱ་ནག་གི་ངོས་ནས་ཅིག་ཆོད་སེམས་བརྟན་པོ་ཅིག་ཡོད་པ་ཡིན་ན་ཨ་ནི་ང་ཚོ་གོམ་པ་ཞིག་རྒྱག་གི་ཡིན་ནའི་གོམ་པ་རྒྱབ་རིན་ཆོག་པ་བཟོ་འདྲ་ཅིག་ཡོད་རེད་མ་གཏོགས་ཅིག་གི་ང་ཚོ་མཉམ་དུ་དུས་ཚོད་སྐྱེལ་ཡ་བཟོ་འདྲ་ཅིག་དང་ཨ་ནི་ཅིག་མགོ་སྐོར་འདྲ་ཅིག་བཏང་བྱས་ཅིག་ཅིག་ཅིག་བྱེད་ཀྱི་ཡིན་མདོག་མདོག་འདྲ་ཅིག་བྱས་བྱས་འདུག་འདུག་བཞག་ཨ་ནི་དུས་ཚོད་འཁྱོལ་ཡ་བཟོ་འདྲ་བྱས་པ་ཡིན་ན་སུ་གཅིག་ལ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་དུས་ང་ཚོ་ག་ལས་ག་རེ་བྱས་པ་ཡིན་ནའི་བརྟན་པོ་བྱེད་དགོས་ཡ་དང་ལྷིང་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ལགས་སོ། ཁོང་ད་ནང་བཞིན་མདང་དགོང་རྒྱལ་བ་རིན་པོ་ཆེ་ལ་དྭགས་ལ་དུ་ཆིབས་བསྒྱུར་མཛད་ཚར་བ་དང་ད་ཅིག་སྔོན་མ་རྒྱ་ནག་གཞུང་གིས་ཏཱ་ལའི་ལོག་སྤྱོད་ལ་གསུང་གི་རེད། ད་ད་ལྟ་ལོག་སྤྱོད་དེ་མཚམས་བཞག་ནས་འདུག་སེ་ཆགས་ཡོད་རེད་ཅིག་བཀའ་ཕེབས་ཡོད་རེད་བ་ལ། ད་ནང་བཞིན་ད་ཅིག་ལྷ་ས་ལ་ཆིབས་བསྒྱུར་མཛད་ཀྱི་ཐུགས་རེ་ཡོད་ཅེས་ནས་གསུངས་ཡོད་རེད་བ། ད་དེ་འདྲའི་འདུག་ག་སོ་ཁོང་སྲིད་སྐྱོང་གི་ངོས་ནས་ད་ཅིག་རྒྱལ་བ་རིན་པོ་ཆེ་ལྷ་ས་ལ་ཡ་གདན་འདྲེན་ཞུ་ཡས་ཀྱི་ཐུགས་རེ་ག་ཚོད་གནང་གི། ད་དེ་སྤྱི་ཡོངས་ནས་རྒྱ་ནག་གི་སྲིད་བྱུས་ཅིག་ཡིན་སྲིད་ཀྱི་རེད་བ། སྔོན་མ་ཡིན་ན་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་བ་ཡིན་ནའི་དེ་ལ་ཡ་རྙོག་དྲ་བཤད་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་ཨ་མི་རི་ཀའི་ཁོང་ཚོ་སྐུ་ཚབ་ཚོ་མཇལ་བའི་སྐབས་དེ་ཡ་རྒྱ་ནག་གཞུང་ཤུགས་ཆེན་པོ་ཞེ་པོ་ཅིག་རྒྱ་ནག་གཞུང་ཟེར་བ་ད་རྒྱ་ནག་ནང་ལོགས་ནས་སྐྱོན་བརྗོད་འདྲ་པོ་དེ་འདྲ་བྱས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་དང་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དང་དེ་ཚོ་གང་ཡང་བཤད་ཡོད་མ་རེད། དེ་ཚོ་ད་སྐྱོན་བརྗོད་བྱེད་མཁན་ཚོ་རིམ་པ་ག་རེ་རེད་འདུག་དེ་ཚོ་ཅིག་གཟིགས་ཡ་ཡོད་རེད་བ། ཁོང་ཚོའི་གི་ད་རྒྱལ་སྤྱིའི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་མཚན་སྨད་ག་འདྲ་འདྲ་པོ་ཅིག་ཞུས་པ་ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཆེ་མཐོང་ག་ཚོད་ཡོད་མེད་དེ་ཁོང་ཚོས་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་ཏཱ་ལའི་ལོག་སྤྱོད་པ་ཟེར་ནས་ལབ་པ་ཡིན་ན་རྒྱལ་སྤྱིའི་ནང་ལོགས་ལ་ཤུགས་རྐྱེན་ཐེབས་ཡ་ཚབ་ལ་རྒྱལ་བ་རིན་པོ་ཆེ་ལ་ཡ་ཅིག་དད་པ་དང་དགའ་བོ་བྱེད་མཁན་དེ་མང་རུ་འགྲོ་གི་ཡོད་པ་དེ་ཁོང་ཚོས་ཤེས་ཀྱི་ཡོད་རེད། ད་དེ་ཡིན་དུས་ང་ཚོ་བོད་པ་ལ་ཡིན་པ་ཡིན་ནའི་ག་འདྲས་ཅིག་དཔེར་ན་ཁ་སང་ང་ཚོ་ཨོ་སི་ཀྲེ་ལི་ཡ་འགྲོ་དུས་ཡིན་ནའི་དེ་དགག་པ་འདྲ་ཞིག་ག་འདྲས་ཞིག་རྒྱག་དགོས་ཀྱི་འདུག་བསམ་བློ་བཏང་ཨ་ནི་དེ་བྱས་ཡོང་དུས་ཙམ་པ་ལ་ཁོ་རང་ཚོ་ལྡོག་ཕྱོགས་ཆགས་འགྲོ་ཡ་གི་གནས་སྟངས་དེ་འདྲས་ཁོང་ཚོ་ཡོང་གི་ཡོད་རེད། དེ་ཡིན་དུས་ད་ཁོང་ཚོས་དམར་སྡོམ་འདྲ་ཞིག་བརྒྱབ་བྱས་ག་རེ་འདྲ་ཞིག་བྱེད་དགོས་ཡིན་ན་ཅིག་བཤད་ནའི་མ་འགྲིག་མ་བཤད་ནའི་མ་འགྲིག་ཟེར་ཡ་གི་གནས་སྟངས་འདྲ་པོ་དེ་འདྲས་གང་འགྲོ་དེ་ད་དེ་ཚོ་ཚང་མ་ལོག་ཁོ་འཛམ་བུ་གླིང་འགྱུར་འགྲོས་དང་བསྟུན་པའི་གི་ང་ཚོ་འགྲོ་བསྡད་ཡ་ཅིག་རེད། དེ་རྒྱལ་བ་རིན་པོ་ཆེའི་ངོས་ནས་ངས་ད་གིན་ཞུས་པ་ནང་བཞིན་བྱས་ནས་སྐུ་མདུན་གྱི་ཐུགས་རེ་ད་ལོ་ལོ་གསར་ནས་བྱས་ནས་བཀའ་གནང་བསྡད་ཀྱི་འདུག་བ། དེ་ང་ཚང་མ་ལོག་ཤེས་བཞིན་པ་རེད་བ། རྒྱལ་བ་རིན་པོ་ཆེ་གི་ལོ་གསར་ང་ཚོ་ཚེས་པ་3་ལ་ཡ་ཁ་ཤས་ཚེས་10་གཟབ་གསོལ་ཉིན་མོ་དེ་མཇལ་ཁ་ཞུ་བའི་སྐབས་དེ་ལས་སྐུ་མདུན་ད་ག་རང་བཀའ་གནང་བ་རེད། བྱས་ཙང་ཕར་ཅིག་འགྲོ་ཐུབ་ཡ་རེ་བ་འདུག་ད་ཟེར་ནས་དེ་རེ་བ་འདུག་ཟེར་ནས་བཀའ་གནང་ཡ་དེ་རེད། ཕྱག་མོ་ཟ་འོག་ཁོངས་སུ་གསུང་ཡ་དེ་རེད། དེ་ཡིན་དུས་ད་དེ་ཡོང་བ་བྱེད་པ་ལ་རྒྱ་ནག་གི་ནང་ལོགས་ནས་ད་ཅིག་བསམ་བློ་བཏང་སྟངས་ཀྱི་འགྱུར་བ་འདྲ་བོ་ག་འདྲ་བྱུང་གི་རེད། འགོ་ཁྲིད་ཚོའི་ངོས་ནས་བསམ་བློ་བཏང་སྟངས་འགྱུར་བ་ག་འདྲ་རེ་བྱུང་གི་རེད། དེ་རེད། ཨ་ནི་སྐུ་མདུན་བཀའ་གནང་ཡ་དེ་ད་ག་དུས་ཡོང་གི་རེད་ཟེར་ཡ་དེ་ང་ཚོ་ཞུ་ཚོད་ཁག་པོ་རེད་མ་གཏོགས་རྒྱ་ནག་འགྱུར་བ་འགྲོ་གི་རེད་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་དེ་དངོས་རང་རེད་བ། རྒྱ་ནག་འགྱུར་བ་མ་འགྲོ་འགྲོ་ས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ད་འདི་འདྲའི་གི་འགྱུར་བ་ཅིག་བཟང་ཕྱོགས་ནས་ཕྱིན་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་པ་ཡིན་ནའི་ཁོ་གནང་སྟབས་བདེ་པོ་ཡོང་གི་རེད་ལ། ཨ་ནི་ཅིག་བཀའ་མོལ་འདྲ་བོ་དེ་ནས་ཞུ་བ་ཡིན་ནའི་ཁོ་ཞུ་ས་ཅིག་ཡོང་གི་རེད་བ། ད་ལྟ་འདུག་བལྟས་པ་ཡིན་ན་གྱང་ཅིག་ལ་བལྟས་བསྡད་ཀྱི་ཡོད་བཟོ་ཅིག་འདུག་བྱེད་དུས་ཙམ་པ་ལ་ཡང་ཁོར་ཡུག་དང་ཚང་མ་ལོག་ཏག་ཏག་བསྡད་ཀྱི་ཡོད་མེད། ཨ་ནི་ལྷག་པར་དུ་འཛམ་བུ་གླིང་ཁྱོན་ཡོངས་དང་རྒྱ་ནག་གི་འབྲེལ་བ་གནས་སྟངས་ཚོ་ག་འདྲ་ཆགས་ཀྱི་འདུག་ལྟ་སྟངས་ག་འདྲ་ཆགས་ཀྱི་འདུག་དེ་ཚོ་མང་པོ་ཞིག་ལ་ཡ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྐུ་མདུན་གྱི་ཐུགས་རེ་གནང་ཡ་དེ་ཏན་ཏན་སྐུ་མདུན་གྱི་གཟིགས་པ་དང་དེ་འདྲ་མང་པོ་ཅིག་གི་ཐོག་ནས་གནང་གི་ཡོད་རེད། ད་འབད་བརྩོན་བྱེད་ཡ་དེ་ཚོ་ང་ཚོའི་ངོས་ནས་ཞུ་དགོས་ཡ་དེ་ག་དེ་ཞབས་ཕྱི་ཞུ་དགོས་ཡ་དེ་ག་དེ་ཞུ་དགོས་ཀྱི་ཡོད་རེད། དེ་ཞུ་ཡ་དེ་ཡང་ང་ཚོ་བརྟན་པོ་དང་ལྷིང་པོ་ཅིག་གི་ཐོག་ནས་ཕྱིན་འགྲོ་ཡ་གི་ང་ཚོའི་བསམ་བློ་བརྟན་པོ་རེད། དེ་ཡིན་དུས་ད་ག་འདྲ་ག་འདྲ་ཆགས་ཀྱི་འདུག་ང་ཚོ་གནས་སྟངས་ལྟ་གི་ལྟ་གི་བྱས་བྱས། སྐུ་ངོ་ད་ལྟ་རང་དུ་གསུངས་ནང་བཞིན་རེད། ད་ཅིག་རྒྱལ་བ་རིན་པོ་ཆེ་དང་ད་ལྟ་ཨ་ཛི་ར་ཛེ་ཡ་མཆོག་རྣམ་གཉིས་དུ་མཇལ་མོལ་གནང་བ་དེ་གི་རྒྱ་ནག་གཞུང་ཚབ་ཀྱིས་ད་ཅིག་སྐྱོན་འཛུགས་བྱེད་ཡ་དང་ད་ཅིག་རྒྱལ་བ་རིན་པོ་ཆེ་ཁ་བྲལ་བ་རེད་ལབ་དང་ནང་བཞིན་སྒྲིག་འཛུགས་ལ་ཡང་སྐྱོན་བརྗོད་བྱེད་ཡ་དེ་འདྲ་ཅིག་བྱས་ཡོད་རེད་ལ། ད་དེ་ནས་འདུག་ག་ཚོད་དེའི་གི་ཁྲོད་ནས་ཡང་ཅིག་ང་རང་ཚོ་བོད་དོན་ལ་ཡང་རེ་བ་ག་འདྲ་འདུག་ཟེར། དེ་ཁྱད་པར་ཁྱད་འགྲོ་མ་རེད། དེ་ཁྱད་པར་ཁྱད་འགྲོ་མ་རེད། ཕྱིའི་རྣམ་འགྱུར་བསྟན་སྟངས་ཚང་མ་ལོག་ལ་ཕྱིའི་རྣམ་འགྱུར་བསྟན་སྟངས་ཡོད་རེད། ནང་གི་ལས་ཀ་བྱེད་སྟངས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་ངོས་ནས་གསལ་པོ་རེད། བོད་མི་སྒྲིག་འཛུགས་ངོས་ནས་གང་ལྟར་བོད་རྒྱའི་གི་དཀའ་རྙོག་གི་སེལ་ཡག་གི་ མཚམས་ཅིག་མ་སླེབས་བར་དུ་ཅིག་གི་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་འབྲེལ་བ་མ་བྱེད་རང་བྱེད་རེད། འདི་འབྲེལ་བ་དེ་ང་ཚོ་མུ་མཐུད་ནས་བྱེད་བསྡད་ཀྱི་རེད། དེ་ཚོ་འབྲེལ་བ་བྱེད་པའི་གི་རྒྱུ་མཚན་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་བསམ་དེ་ཆོ་ས་གང་ཡང་མེད་རོ། དེ་ང་ཚོ་ང་རང་ཚོའི་ལས་འགན་དེ་ང་ཚོས་སྒྲུབ་དགོས་ཀྱི་ཡོད་རེད། ད་ཁྱད་པར་བཟོ་དགོས་ཀྱི་ཡོད་ན་བོད་ནང་ལོགས་ལ་ཡང་སྲིད་བྱུས་ཟིན་བསྡད་པ་དང་ལས་གཞི་ལག་བསྟར་བྱས་བཞག་པ་འདི་གས་དེ་ལ་ཡང་ཅིག་མི་མང་ལ་གུ་ཡངས་སྤྲད་ཀྱི་འདུག་མི་འདུག་དེ་ང་ཚོ་ཚད་འཇལ་ས་འདྲ་བོ་དེ་ཆགས་ཀྱི་ཡོད་རེད་མ་གཏོགས་ཁ་ཁ་ཚིག་བེད་སྤྱོད་བཏང་བཞག་པ་ག་ལ་ང་ཚོ་ཚད་འཇལ་ས་གལ་པོ་ཆགས་ཀྱི་ཡོད་མ་རེད། དོན་དམ་པའི་གི་བོད་ནང་ལོགས་ལ་འགྱུར་བ་ག་འདྲ་ཞིག་འགྲོ་གི་འདུག་བོད་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་གི་ཡོད་པ་ཡིན་ན་ཨ་ནི་དེ་ལ་དཔག་པའི་གི་དེ་ང་ཚོའི་གོམ་པ་རྒྱབ་སྟངས་ཅིག་རྒྱབ་ཀྱི་རེད། བོད་ནང་ལོགས་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་ཡ་ཚབ་བཞག་ནས་ད་ད་ལྟའི་གི་གནས་སྟངས་ལ་བལྟས་བསྡད་པ་ཡིན་ན་ཇེ་སྡུག་ཇེ་སྡུག་ཇེ་སྡུག་དམ་དུ་དམ་དུ་དམ་དུ་གང་ལྟར་བོད་མི་རིགས་ཀྱི་ངོ་བོ་ཁོ་རང་རྩ་མེད་བཟོ་ཡ་གི་དེ་བཞིན་ད་དཀར་མཛེས་ཁུལ་གྱི་གནས་ཚུལ་ཚོ་ཡིན་པ་ཡིན་ནའི་ད་ང་ཚོ་དེ་ཚོད་ལྟ་བྱེད་ཀྱི་མེད་འགྲོ་བསམ་གྱི་ཡོད། ད་2024་ནས་བྱས་ནས་འབྲིང་རིམ་སློབ་གྲྭ་ཚོ་ནང་ལ་བོད་ཡིག་བསླབ་ཡ་མེད་པ་བཟོ་གི་ཡིན་ཟེར་དུས་དེ་ལ་ཡ་ཁོང་ཚོ་ལམ་འགྲོ་ཕྱིན་པ་ཡིན་ན་ཨ་ནི་ད་བོད་ཁྱོན་ཡོངས་ལ་ཡ་ལག་བསྟར་བྱས་ཡིན་ནའི་ད་ནང་བཞིན་གྱི་ཀན་སུའུ་གི་ད་ལྟ་རྨ་ལྷོ་ཁུལ་ལ་ཡ་ད་ཤེས་ཡོན་བོད་པའི་སྐད་ཡིག་བཀོལ་སྤྱོད་བྱེད་ཡ་གི་ཐོག་ལ་ཁྲིམས་སྒྲིག་དེ་འགྱུར་བ་ཞིག་བཏང་བྱས་དམ་ལ་བཏང་ཡོང་གི་འདུག་དེ་ཚོ་དམ་ལ་བཏང་ཡོང་དུས་ད་ཀན་ལྷོ་ཁུལ་ལ་ལམ་འགྲོ་ཕྱིན་པ་ཡིན་ནའི་བོད་ཁྱོན་ཡོངས་ལ་ཡ། ལག་ལེན་བསྟར་ཡག་གི་ཉེན་ཁ་ཆེ་པོ་ཞེ་པོ་དེ་འདྲའི་རྟགས་དང་མཚན་མ་འདྲ་བོ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་བ། དེ་ཚོ་ཚང་མ་ལོ་བོད་པ་ལ་ཕན་པ་ཅི་ཡང་མ་རེད་བ། འདིའི་གི་གནས་སྟངས་ཚོ་ཚང་མ་ང་ཚོ་ལྗིད་ཁོག་བཀྱག་གི་བཀྱག་གི་བཀྱག་གི་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་ག་ཚོད་རེད། བསམ་བློ་བུ་སུ་དོག་པོ་དང་ཡང་ཅིག་ཡང་མེད་ན་གུ་ཡངས་དྲགས་ཡང་མེད་ན་བུ་སུ་དོག་དྲགས་དེ་འདྲ་མ་ཡིན་པ་བྱས་བྱས་དངོས་ཡོད་གནས་སྟངས་དང་བསྟུན་པ་བྱས་བྱས་ང་ཚོ་འགྲོ་དགོས་ཡ་གལ་ཆེན་པོ་རེད། ལགས་སོ། ཨ་ནི་སྐུ་ངོ་ད་ལྟ་ལྕམ་སྐུ་ཨ་ཛ་ར་ཛེ་ཡ་མཆོག་ལྟ་བུ་ཆ་མཚོན་པ་ན་ད་ཅིག་དུས་རྒྱུན་ནས་སྤྱི་ཚོགས་དྲ་ལམ་རེད་བ། ཊུའི་ཊར་རེད་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་ག་པར་ཕེབས་ཀྱི་ཡོད་ན་འདུག་བྱས་ནས་གནས་ཚུལ་འདུག་བཏང་གནང་གི་ཡོད་རེད་བ་ལ། ད་ཡིན་ན་ཡང་ཅིག་ང་རང་ཚོའི་བོད་མི་སྒྲིག་འཛུགས་སྲིད་སྐྱོང་རེད་ད་ནང་བཞིན་རྒྱལ་བ་རིན་པོ་ཆེ་མཇལ་བའི་སྐབས་ཀྱི་གནད་དོན་དང་དེ་འདྲའི་ཡང་ཅིག་མངོན་གསལ་དོད་པོ་མ་གནང་ཡ་ཞིག་འདུག་ལ། དེ་ལ་ཡང་ཅིག་ང་ཚོའི་བོད་མིའི་ནང་ལོགས་ནས་རིགས་ཁག་ཅིག་གིས་ཡང་སེམས་འཚབ་བྱེད་ཀྱི་ནས་ཁོ་རང་འདུག་ཟེར་ནས་ཕྱིན་གནད་དོན་གཞན་པ་ཆ་ཚང་འདུག་ཟེར་ནས་ཊུའི་ཊི་བྱེད་ཀྱི་འདུག་ད་ཅིག་སྲིད་སྐྱོང་མཇལ་མོལ་གནང་ཡ་རེད། རྒྱལ་བ་རིན་པོ་ཆེ་མཇལ་མོལ་གནང་ཡ་དེ་འདྲའི་སྐབས་སུ་ཡང་ཅིག་ཁྱོན་ནས་གནད་དོན་གོ་རྒྱུ་ཚོར་གྱི་མི་འདུག་ལབ་སེམས་འཚབ་གནང་ཡ་ཞིག་འདུག་ལ། དེ་ཡང་ཆབ་སྲིད་གནད་འགག་འདྲ་བོ་ཅིག་ཡོད་པ་ན་ག་ནས་ན། འདི་མི་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུ་ཡ་དང་བོད་དོན་སྐོར་ལ་བཤད་ཡ་འདི་ཚོ་ནི་ཁ་སང་ཕ་གིའི་འཁྲུངས་སྐར་ཉིན་མོ་འདི་ལས་ཁོ་རང་གིས་གསུང་དགོས་ཡ་དེ་གས་གསུངས་ཡོད། འདི་ཊུའི་ཊི་བྱས་པ་ལས་ལྷག་ཟེར་བ་དངོས་སུ་མ་གིར་ཐོན་བྱས་མཛད་སྒོ་སྐབས་ལ་བཅར་གྱི་ཡོད་རེད། དེ་ཡིན་དུས་ཡང་རྒྱལ་ཁབ་གཞན་པ་ཅིག་ནང་ལ་སླེབས་བསྡད་དུས་ཙམ་པ་ལ་ཡང་རྒྱལ་ཁབ་འདི་གི་བསམ་ཚུལ་དང་དགོངས་པ་དང་དེ་ཚོའི་ཅིག་དགོངས་པ་བཞེས་དགོས་ཡ་འདྲ་བོ་དེ་མེད་འགྲོ། ད་དེ་ཚོ་དགོས་པ་དང་རྒྱུ་མཚན་ཚོ་ཁོ་རང་ཚོས་གཟིགས་ཀྱི་ཡོད། ད་ང་ཚོ་མང་ང་འདི་དོན་དག་སྒང་ལ་འགྲོ་གི་ཡོད། ཨ་ནི་ང་ཚོའི་ངོས་ནས་ཁོ་ཐུག་འཕྲད་བྱས་པ་དང་དེ་ཚོ་ཐད་ཀར་དེ་དྲ་རྒྱའི་ནང་ནས་འདུག་བཞིན་འགྲོ་བསྡད་ཡོད་རེད། འདི་ཞེ་པོ་ཅིག་སྦས་ཐུབ་ཡ་གི་ག་རེ་ཡོད་མ་རེད། ཚང་མ་ལོག་དོ་སྣང་བྱས་བསྡད་ཡོད་རེད། ད་ནང་དོན་ཇི་མ་ཇི་བཞིན་ཚིག་རེ་རེ་ག་རེ་བཤད་མ་བཤད་དེ་ཁོ་ཇི་ལྟར་བྱས་མ་བྱས་ཟེར་གནས་ཚུལ་ཁག་ཁག་རེད་མ་གཏོགས་བརྗོད་པ་དེ་ཚང་མ་ལོག་ཤེས་ཀྱི་ཡོད་རེད། དེ་ཡིན་དུས་འདི་ལ་ཡ་ད་འཛེམ་ཟོན་ག་ཚོད་བྱེད་དགོས་ཀྱི་འདུག་མི་འདུག་དེ་ཁོ་རང་ཚོའི་ངོས་ནས་ལྟ་དགོས་ཡ་དེ་ཁོ་རང་ཚོས་ལྟ་ཡོང་གི་རེད། ང་ཚོའི་ངོས་ནས་ག་འདྲ་བྱེད་དགོས་ཀྱི་འདུག་ང་ཚོས་ལྟ་དགོས། ད་གལ་ཆེ་ཡ་དེ་ང་ཚོ་ནང་ལོགས་སྐད་ཆ་ག་རེ་ཡོང་གི་ཡོད་རེད། ལས་ཀ་ག་རེ་བྱེད་ཐུབ་ཀྱི་འདུག་ག་རེ་བྱེད་ཐུབ་ཀྱི་མི་འདུག་དེ་གལ་ཆེ་རེད། ལགས་སོ། ཨ་ནི་སྐུ་ངོ་ངའི་དྲི་བ་མཐའ་མ་འདྲ་བོ་ཆགས་འགྲོ་གི་འདུག་ད་སྐུ་ངོ་སྲིད་སྐྱོང་གི་དུས་ཡུན་ལྷག་ལུས་ཅིག་ཡོད་རེད་བ་ལ། ད་ཅིག་འདས་པའི་དུས་ཡུན་ནང་ལོགས་ལ་ཡ་ད་ཅིག་སྒྲོམ་གཞི་སྲ་བརྟན་བཟོ་ཡ་དང་ད་འཆར་གཞི་འགོད་ཡ་དང་གཞིས་ཆགས་ཆ་ཚང་ལ་ཡ་འདུག་ཟེར་ནས་ཕྱོགས་བསྐྱོད་ཕེབས་ཡ་ན་དེ་འདྲ་གནང་ཡོད་རེད་བ་ལ། ད་ལྷག་ལུས་ཀྱི་དུས་ཡུན་དེའི་ནང་ལོགས་ལ་གཙོ་བོ་ཅིག་ག་རེ་ཐོག་ལ་འདུག་ཞུ་བསྐྱོད་གནང་ཡ་ན། ད་ང་ཚོའི་ལས་ཀ་ག་བྱས་པ་ཡིན་ནའི་བོད་པའི་ཁ་དཔེ་ལ་ཡོད་རེད། རྒྱལ་བ་རིན་པོ་ཆེས་ག་དུས་ནས་བཀའ་གནང་གི་ཡོད་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད། ད་དེ་ད་ག་རང་གི་བསམ་བློ་དེའི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་རེ་བ་བཟང་ས་དེ་བོད་ལ་ཕར་གང་མགྱོགས་མགྱོགས་ལོག་ཐུབ་ཡས་ཀྱི་རེ་བ་བཟང་ས་དེ་བརྒྱབ་དགོས་ཀྱི་ཡོད་རེད། དེ་བྱུང་བ་ལ་བོད་རྒྱའི་དཀའ་རྙོག་དེ་སེལ་དགོས་ཀྱི་ཡོད་རེད། དེ་ཐུབ་ཡས་ཀྱི་ཆེད་དུ་ང་རང་ཚོ་ངོས་ནས་འབད་བརྩོན་ག་རེ་བྱེད་དགོས་ཀྱི་ཡོད་དེ་ང་ཚོ་བྱེད་དགོས་ཀྱི་རེད། ཡིན་ནའི་མགོ་སྐོར་རྐྱང་རྐྱང་ཅིག་འོག་ལ་ཚུད་བསྡད་པ་ཡིན་ནའི་ང་ཚོ་ཕན་ཐོགས་ཀྱི་མི་འདུག་དེ་ཡིན་དུས་བསམ་པ་ལ་བརྟན་པོ་བྱས་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་རེད། དེ་ད་འདིའི་ཐོག་ལ་ང་ཚོ་ད་རྒྱལ་སྤྱིའི་ནང་ལོགས་ལ་ཤུགས་ག་འདྲ་རྒྱག་དགོས་ཀྱི་འདུག་རྒྱ་ནག་མཉམ་དུ་ཤུགས་ག་འདྲ་རྒྱག་དགོས་ཀྱི་འདུག་དེ་ང་ཚོ་རྒྱབ་བསྡད་ཀྱི་རེད། ཁོ་ཞུ་ཐུབ་པ་ཁ་ཅིག་ཡོད་རེད། ཞུ་མ་ཐུབ་པ་ཁ་ཅིག་ཡོད་རེད། དེ་ང་ཚོ་འབད་བརྩོན་ལྷོད་མེད་ཞུ་བསྡད་ཀྱི་རེད། བྱས་ནས་དེ་ནན་བརྗོད་བྱེད་ཡ་གཅིག་དང་། སྤྱི་ཚོགས་བདེ་དོན་དང་འབྲེལ་བའི་གི་ལས་གཞི་དེ་གའི་དེ་ད་ང་ཚོ་ཕུགས་དམིགས་དེ་ འཕྲལ་དུ་བོད་ཕར་ལོག་ཐུབ་ཡག་གི་གནས་སྟངས་མ་བྱུང་བ་ཡིན་ནའི་མ་འོངས་པ་ད་དུང་ལོ་20 30 40 50་དེ་ནས་ང་ཚོ་འཐབ་རྩོད་བྱེད་དགོས་ཐུབ་པ་ཡིན་ནའི་དེ་འདྲའི་ཅིག་བྱེད་ཐུབ་ཡག་གི་གནས་སྟངས་ཅིག་བྱེད་དགོས་བྱུང་བ་ཡིན་ནའི་བྱེད་ཐུབ་ཡག་གི་གནས་སྟངས་ཅིག་ང་ཚོ་བཟོ་དགོས་ཀྱི་ཡོད་རེད་བ། ད་ལོ་གཉིས་རིང་ལ་འདས་པའི་ལོ་གཉིས་ལྷག་ཞིག་ང་ལ་ད་སྐོར་ར་རྒྱབ་བྱས་མི་མང་གི་དགོས་མཁོ་དང་དེ་གའི་ཚང་མ་ཡང་སྒྲུག་བྱས་ཡོང་བ་རེད། མི་མང་ཐུག་ཡག་གོ་སྐབས་བྱུང་བ་རེད། འགྲེལ་བཤད་རྒྱག་ཡག་གོ་སྐབས་བྱུང་བ་རེད། ཁོ་རང་ཚོས་དཔེ་མི་སྲིད་དགའ་པོ་བྱེད་ཀྱི་འདུག་དེ་ཡིན་དུས་ད་འབྱུང་འགྱུར་གྱི་ལོ་གཉིས་དང་ཕྱེད་ཀ་ལྷག་ཞིག་ནང་ལོགས་ལ་ད་ང་ཚོའི་མི་མང་གི་ཡ་དགོས་མཁོ་བཏོན་བཞག་པ་དེ་གའི་ཚང་མ་ལོ་ང་ཚོས་མར་ག་འདྲས་སྒྲུབ་ཐུབ་ཀྱི་རེད་ཟེར་ད་སར་བིས་ཌེ་ལི་ཝ་རི་གི་སྒང་ལ་ཤུགས་བརྒྱབ་ནས་དེ་འཛིན་སྐྱོང་གི་སྒྲོམ་གཞི་ཚོ་ཡིན་པ་ཡིན་ནའི་ནང་སྲིད་དང་འཕྲོད་བསྟེན་དང་དེ་ཚོ་ཚང་མ་ཡིན་ནའི་ད་སར་བིས་ཌེ་ལི་ཝ་རི་སྒང་ལ་མི་མང་ལ་ཞབས་ཕྱི་ཞུ་ཡ་དེ་དངུལ་གང་ཡོང་གི་ཡོད་པ་དེ་དོན་དག་དེ་ག་རང་སྒང་ལ་ཕན་ཐོགས་པ་བྱས་ཏེ་ད་འདི་ཤུགས་རྒྱག་དགོས་པ་རེད། དེ་ཡིན་དུས་ད་གཞུག་མ་སྔོན་མ་ནས་ངའི་ཁས་ལེན་འདྲ་པོ་འདི་ལོ་ལྔ་ནང་ལ་ཡ་ས་གནས་རེ་ཐེངས་མ་གཉིས་གཉིས་བཅར་ཐུབ་པ་བྱེད་ཀྱི་ཡིན་ཞེས་ཞུས་པ་ནང་བཞིན་བྱས་ད་ཐེངས་མ་གཅིག་ད་ལྟ་ཡོ་རོབ་དང་ཨ་མི་རི་ཀ་ནང་ལ་ཏོག་ཙམ་ཚར་ཡོད་མ་རེད། གཞན་པ་མང་ཆེ་ཅིག་ད་ང་འགྲོ་མ་ཐུབ་ས་ས་ཆ་ག་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་གཞན་པ་བོད་པ་སྤྱི་ཚོགས་ཡོད་ས་ཚང་མ་ལོགས་ལ་བཅར་ནས་ད་ལོ་འདིའི་གི་ལོ་གཉིས་ཕྱེད་ཀའི་ལྷག་ཙམ་གྱི་ནང་ལོགས་ལ་ཡང་ཡང་བསྐྱར་ཐེངས་མ་གཅིག་བཅར་དགོས་ཀྱི་ཡོད་རེད། དེ་དུས་ད་ལས་དོན་སྒྲུབ་ཡ་དེ་ཚོ་ག་ལས་དོན་སྒྲུབ་ཡ་རང་ག་ལ་བསམ་བཏང་བྱས་ཡང་མི་མང་དགོས་མཁོ་གསར་པ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་འདི་བྱེད་དགོས་ཀྱི་རེད། མ་འོངས་པ་ང་ཚོ་སླེབས་མ་སླེབས་ཁྱད་པར་མ་རེད། མ་འོངས་པ་གི་འཛིན་སྐྱོང་སུ་སླེབས་པ་ཡིན་ནའི་དེ་ཚོ་ལ་ཅིག་གྲ་སྒྲིག་ཨང་གསར་བྱས་བྱས་མ་ཐང་འདྲ་པོ་ཅིག་སྒྲིག་བྱས་ཕེབས་པའི་སྐབས་ལ་ཕྱག་ལས་གནང་ཆོག་ཆོག་ཅིག་དེ་འདྲའི་ཅིག་གི་གནས་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། འདི་སྒང་འབད་བརྩོན་བྱས་ཡིན། ལགས་སོ། སྐུ་ངོ་ཨ་ནི་ངས་དྲི་བ་ཐག་རིང་ཙམ་ཅིག་ཡང་སྐུ་ངོ་གི་ངའི་དྲི་བ་ནང་ལྷག་ཏུ་ཆེད་དུ་ཡང་སྐུ་ངོ་གསུང་དགོས་ཡ་དེ་འདྲ་ཞུས་པ་ཡིན། ད་དམིགས་བསལ་གྱི་ཞུ་ཡ་གང་ཡང་མེད། ད་བོད་ནང་ཡོད་མཁན་ཡིན་ན་ད་ལྟའི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བོད་ནང་ཡོད་མཁན་ཚོ་དཀའ་ངལ་ཞེ་དྲག་ཡོད་རེད། ང་ཚོ་བཙན་བྱོལ་ནང་ཡོད་མཁན་ཚོའི་འབུམ་གཅིག་དང་ཁྲི་གསུམ་མ་གཏོགས་ཡོད་མ་རེད། ང་ཚོའི་བཙན་བྱོལ་ནང་ལ་གནས་ཚུལ་ཐོག་སུ་མ་སུ་དེ་ནས་ཁྱེད་རང་ཚོ་གསན་སྲིད་ཀྱི་རེད། དེ་ཚོ་ལ་ཅིག་བློ་ཞུམ་ཡ་དང་དེ་འདྲ་རྩ་བ་ཉིད་ནས་གནང་དགོས་མ་རེད། ང་ཚོ་འཐབ་རྩོད་ཅིག་བྱས་བསྡད་ཡོད་རེད། གདོང་ལེན་བྱེད་དགོས་ཡ་མང་པོ་ཡོང་གི་རེད། ད་ཐབས་སྐྱོ་བ་འདི་ནང་ཁུལ་ལ་གདོང་ལེན་བྱེད་དགོས་པ་དེ་མང་པོ་བྱེད་དུས་དུས་ཚོད་ཐོག་ནས་མང་པོ་ཅིག་འགྲོ་བསྡད་ཀྱི་འདུག་བ། འདི་ཏོག་ཙམ་ཐབས་སྐྱོ་བ་རེད་མ་གཏོགས་ཅིག་ཡང་འདི་ཡོང་གི་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་ང་ཚོ་དེ་བློ་ཞུམ་ཡ་དང་སེམས་ཤུགས་ཆག་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ནི་ད་ཁ་སང་ཁ་ཉིན་རང་འཁྲུངས་སྐར་སྐབས་ལ་བཀའ་གནང་བ་རེད། འཁྲུངས་ལྷ་དབྱར་གསོལ་སྐབས་ལ་མཛད་སྒོའི་སྐབས་ལ་བཀའ་གནང་བ་རེད། སྐུ་མདུན་གསུང་གི་འདུག་བ། ང་བློ་ཞུམ་ཡ་མེད་ད། ཁྱེད་ཚོ་སེམས་ཁྲལ་ཁྱོན་ནས་བྱ་མ་དགོས་ད་ཟེར་ནས་འདི་བཀའ་གནང་བ་ནང་བཞིན་སྐུ་མདུན་གྱིས་བཀའ་རེ་རེ་གནང་ཡོང་དུས་ཙམ་པ་ང་ཚོ་ལ་སེམས་ཤུགས་འཕར་གཞི་ཅིག་ཆགས་ཀྱི་ཡོད་རེད། སོ་སོའི་གི་ལས་འགན་ཡིན་ནའི་ཅིག་ག་ཚོད་ཐུབ་ཐུབ་ཅིག་ཡག་ག་སྒྲུབ་ཐུབ་ཡ་ལ་ཡ་འབད་བརྩོན་ཅིག་བྱེད་དགོས་ཀྱི་ཡོད་རེད། འདི་གི་སེམས་ཁུར་དེ་གཅིག་པ་གཅིག་རྐྱང་ཅིག་ང་ཚོ་མི་མང་ཚང་མ་ནང་ལོགས་ལ་ཡ་སླེབས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གཅིག་སྒྲིལ་བྱས་ཏེ་ཡོང་གི་རེད། ནུས་པ་མཉམ་སྤུངས་བྱས་ཏེ་ཡོང་གི་རེད། ཨ་ནི་དོན་དག་སྒྲུབ་ཡ་ལ་རང་བཞིན་གྱིས་ཕན་འགྲོ་གི་རེད། དེ་ཡིན་དུས་ཙམ་པ་འདི་ཚོ་ཐ་ན་ད་ང་ཚོ་འགོ་ནས་དམངས་གཙོ་ཀ་བ་གསུམ་གྱི་འགན་འཁྱེར་མཁན་ནས་བྱས་བྱས་མང་ཚོགས་བར་ལ་ཡ་ང་རང་ཚོའི་གི་གནས་སྟངས་རྒྱུས་ལོན་བྱས། དེའི་གི་འཛམ་བུ་གླིང་ཆབ་སྲིད་འགྱུར་འགྲོས་དང་རྒྱ་ནག་དང་བོད་ནང་ག་འདྲས་འགྲོ་གི་འདུག་ང་ཚོ་ལ་གོ་སྐབས་ག་འདྲས་འདྲ་ཞིག་འདུག་དེ་ལ་དཔག་པའི་བོད་པ་རེ་རེ་རེ་གི་སོ་སོའི་སློབ་གྲྭ་ཡིན་པ་ནི་སློབ་གྲྭའི་ནང་ལོགས་ལ་ག་རེ་བྱས་འདུག་སློབ་གྲྭ་ཐོན་ཚར་ན་ནི་ལས་ཀ་བྱེད་ས་དང་དེ་འབྲེལ་བའི་ཐོག་ནས་ག་རེ་བྱེད་ས་འདུག་སོ་སོའི་འཚོ་བ་གཅིག་པོ་བསམ་བློ་བཏང་མ་བསྡད་པ་བྱས་བྱས། བོད་ནང་ལོགས་གནས་སྟངས་ཚོ་དོ་སྣང་ཏོག་ཙམ་སྤྲད། མི་གཞན་པ་གཉིས་གསུམ་ལྔ་ལ་འགྲེལ་བཤད་རྒྱབ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་བོད་མི་ཡིན་པའི་ལས་འགན་གྲུབ་རེད་བ། འོ་དེ་འདྲ་ཅིག་ཞུ་ཡ་འདོད་པ་བྱུང་། དེ་ཡིན་དུས་ད་ད་ལྟ་རྒྱལ་བ་རིན་པོ་ཆེ་ཡར་ལ་དྭགས་ཆིབས་བསྒྱུར་གནང་བཞུགས་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་གཟུགས་ནི་དཔེ་མི་སྲིད་ཡག་པོ་འདུག་ཁྱེད་ཚོ་བོད་ནང་ཡོད་མཁན་ཚོ་ཁྱོན་ནས་སེམས་ཁྲལ་བྱེད་དགོས་ཡ་མི་འདུག་རྒྱལ་བ་རིན་པོ་ཆེ་ཡིན་ནའི་ད་ལྟ་ཡང་སེ་ཡང་སེ་ང་ཚོ་ལ་བཀའ་གནང་ཡ་དེ་ད་ལོ་བཅུ་ཕྲག་གཉིས་ལྷག་དང་ལོ་80་ལྷག་ངས་བསྡད་ཀྱི་རེད་ཟེར་ནས། རྦད་དེ་ཞལ་བཞེས་གཙང་མ་གནང་གི་ཡོད་རེད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ད་བླ་མའི་ངོས་ནས་སྐུ་ཚེ་ཞབས་པད་བརྟན་ཡག་གི་ཐུགས་བསྐྱེད་དེ་འདུག་ཡོད་རེད། བླ་མ་སྐུ་ཚེ་ཞབས་པད་བརྟན་ཡག་དེ་བླ་མ་སྐུ་སྒེར་གྱི་ཁེ་ཕན་གྱི་ཆེད་དུ་ནི་རྩ་བ་ཉིད་ནས་མ་རེད། འཇིག་རྟེན་འདི་དང་འཛམ་བུ་གླིང་འདི་དང་ཡང་སྒོས་སུ་ང་ཚོ་བོད་པ་ཚོ་ལ་ཡང་ཅིག་ཕན་རོགས་བྱས་དགོངས་བྱས་ཞུ་གི་ཡོད་རེད། ད་བླ་མ་སྐུ་ཚེ་ཞབས་པད་བརྟན་མ་བརྟན་དེ་ང་ཚོ་བླ་མ་དང་སློབ་མའི་གི་དམ་ཚིག་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་གཙོ་བོ་དེ་ང་བོད་ནང་ཡོད་མཁན་ཚོ་ཞུ་གི་ཡོད། དེ་ཡིན་དུས་ཁྱེད་ཚོ་གནས་ཚུལ་རག་ཡ་དང་བཏང་ཡ་དང་ཚང་མ་ལ་ཁག་པོ་ཞེ་པོ་ཅིག་རེད། དོ་དམ་པོ་ག་ཚོད་བྱེད་ཀྱི་ཡོད་མེད་ང་ཚོ་ཤེས་ཀྱི་ཡོད། ཡིན་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་ཧུར་ཐག་པ་ཐག་བྱས། ཁྱེད་རང་ཚོས་ཧུར་ཐག་པ་ཐག་བྱས་པ་ཡིན་ན་ད་ང་ཚོ་ད་དུང་དཔེ་སྡུག་ས་ནས་ལོ་30་40་ལྷག་པ་ཡིན་ནའི་ང་ཚོ་འཐབ་རྩོད་བྱེད་ཐུབ་ཀྱི་རེད། ཉི་མ་གཅིག་ང་ཚོ་དེ་བདེན་མཐའ་གསལ་ཡོང་གི་རེད་མ་གཏོགས་ཅིག་གིས་བོད་ཀྱི་གནད་དོན་འདི་དཔེ་དུས་རབས་ནས་དུས་རབས་བརྒྱ་ཕྲག་ནས་བརྒྱ་ཕྲག་འདུག་བྱས་ནས་ལྷག་ནས་བསྡད་ཀྱི་མ་རེད། དེང་སང་ལྷག་པར་དུ་འགྱུར་བ་ཟེར་མཁན་དེ་དེང་སང་མྱུར་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། རྒྱུ་དང་རྐྱེན་གང་གི་ཐོག་ནས་ཡིན་ནའི་ཡོང་སྲིད་པ་རེད། འདི་ཚོ་ང་ཚོ་བློ་ལ་འཇགས་རོགས་གནང་། སེམས་ཤུགས་དུས་ནམ་ཡང་མ་ཆག་རོགས་བྱེད་ཟེར་ནས་འདི་ཞུ་ཡ་ཡིན། ལགས་སོ། ཨ་ནི་ང་ཚོ་ལ་ཡ་དེ་འདྲའི་དུས་ཚོད་གནང་བ་ཐུགས་རྗེ་ཆེ་གནང་ཞུ།